ལ་ཏ་བཏགས་ལྟ་ར་ལྟར། ས་ཏ་བཏགས་སྟ་ན་རོ་སྟོ་བ། སྟོ་བ་ས་སྟོབས། ལ་ཏ་བཏགས་ལྟ་ན་ལྟན། ག་ཡ་བཏགས་གྱ་ཡི་གུ་ས་གྱིས། ག་ན་མ་གནམ། ས། ད་འདི་བསྟན་འཛིན་སྒྲོན་གསལ་འདི་བར་དུ་ཀློག་ཚར་བ་ནི་མཉམ་དུ་སྦྱར་ནས་ཀློག་དང་། ཨའོ། དེ་ལྟར་སྟོབས་ལྡན་གྱིས། དེ་ནས། ག་ན་མ་གནམ། ས། ག་ཉ་གི་གུ་ཉི། ཉི་ས་ཉིས། ཀ་ཡ་བཏགས་ཀྱ་ཡི་གུ་ཀྱི། བ་ར་བར། གནམ་ས་གཉིས་ཀྱི་བར། ལ་རིང་པོ་ལེ། ད་བ་ར་བར། ད་འོ་བ། ད་འོ་བ་ཡིན་པ། བསྟན་འཛིན། བ་ར་བར། ག་ར་བཏགས་མ་རེད་ད། བསྟན་འཛིན་སྒྲོན་གསལ་ད་འོ་བ་མ་རེད། ད་འོ་བ་ཡིན་པ། སྔོན་མ་དེབ་ནང་ལ་བྲིས་ཡིན་པ། བ་ར་བར། ཁ་ར་བཏགས་ཁྲ་གི་གུ་ཁྲི། ད་ག་ཞབས་ཀྱུ་གུ། ཕ་ཡ་བཏགས་ཕྱ་རིང་པོ་ཕྱི། བ། ཏ་ང་དང་། ལེ་བར་བར། ཕྲུ་གུ་ཕྱི་བ་དང་། ནས། ཁ་ན་རོ་ཁོ་ར་ཁོར། ར་ང་རང་། ཡ་ང་ཡང་། ལ་ལ་རིང་པོ་ལེ། བ་ར་བར། ཁ་ར་བཏགས་ཁྲ་ཡི་གུ་ཁྲི། ཁོ་རང་ཡང་ལེ་བར་ཁྲིད། ཁྲིད་ཡོད་པས། ཁྲིད་ཡོད་པས། མཚམས་བཞག་ས་བསྡད་འདུག་ཨ། ཐུང་འདུག་ཨེ། རིང་པོ་ཅིག་ཐུང་འདུག་ཨེ། འདི་ནི་མ་འདི་ལ་ཚག་རིང་ལ་ཚག་རིང་། ཚག་རིང་། མ་གི་མེ། བ་ན་རོ་བོ། ཆ་རིང་པོ་ཆེ་ན་ཆེན། པ་ན་རོ་པོ། ཤ་གི་ཤི། ག་ཤི། ཏ་ཞབས་ཀྱུ་ཏོ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། བ། ར་རིང་པོ་རི་ད་རེད། མེས་པོ་ཆེན་པོ་ཞིག་ཏུ་གྱུར་པ་རེད། བསྟན་འཛིན་སྒྲོན་གསལ་འགྲིག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། ཨོ་ཡ། ས་ལ་བཏགས་སླ་ར་སླར། ཡ་ང་ཡང་། ལ་ན་རོ་ལོ། ང་ན་རོ་ངོ། ཁ་ར་བཏགས་ཁྲ་གི་གུ་ཁྲི། ག་འོག་ཅ་གི་གུ་ཅི། ག་ཅིག་ད་ང་དང་། སླར་ཡང་ལོ་ངོ་ཁྲི་གཅིག་དང་། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་། བ་འོག་ར་ག་བཏགས་ག་ཡ་བཏགས་གྱ་ད་བརྒྱ། འ་འོག་ད་ས་འདས་པ། ད་ང་དང་། སྟོང་གཅིག་འདས་པ་དང་། ག་འོག་ན་མ་གནམ་ས། ག་འོག་ཉ་གི་གུ་གཉི་ས་གཉིས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་ར་བར། ད་ཞབས་ཀྱུ་དུ། གནམ་ས་གཉིས་ཀྱི་བར་དུ། ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་། ཐ་ག་ཐག་ར་གི་གུ་རི་ང་རིང་། པ་ན་རོ་པོ། ཆ་ག་ས་ཆག་པ། ར་ཆེན་པོ་རི་ད་རེད། རྒྱང་ཐག་རིང་པོ་ཆག་པ་རེད། བསྟན་འཛིན་སྐལ་ལྡན་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི། བསྟན་འཛིན་ཟླ་དཀར་ཡི་གེ་དེ་མཐོང་གི་འདུག་གས། བསྟན་འཛིན་ཟླ་དཀར་བསྟན་འཛིན་ཟླ་དཀར་ཡིན་ད། ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས། ལ་ཏ་བཏགས་ལྟ་ན་ལྟན་སྟོབས་ལྡན། ག་ཡ་བཏགས་གྱ་གི་གུ་གྱི་སྟོབས་ལྡན་གྱིས། ས་ན་རོ་སོ་མ་ས་སོམས། ས་འགྲེང་བུ་ས་འགྲེང་བུ། སེ་མ་ས་སེམས། ན་ང་ནང་། སྟོབས་ལྡན་གྱི་སེམས་ནང་། ད་འོག་ན་ས་ནས། ད་ན་ས་ནས། དེ་ནས། བ་འོག་ས་ཞབས་ཀྱུ་སུ་ང་བསྲུངས། དེ་ནས་བཟུང་། ག་འོག་ན་མ་གནམ་ས་གནམ་ས། གོ་ཉ་གི་གུ་ཉི་ས་གཉིས། དེ་ནས་སང་ནམ་སེ་ནམ་སེ་གཉིས། གོ་ཅ་གི་གུ་ཅི་ག་གཅིག་ད་ཞབས་ཀྱུ་དུ། གཅིག་ཏུ། འོ་ག་བ་ཡ་བཏགས་བྱ་ར་བྱར། གཅིག་ཏུ་བྱར། ག་ཡ་བཏགས་གྱ་གི་གུ་གྱི། གཅིག་ཏུ་བྱར་གྱི། མ། ར་འགྲེང་བུ་རེ་ད་རེད། གཅིག་ཏུ་བྱར་གྱི་མ་རེད། བའོ་ས་མ་སེ་བསམ། ན་ས་ནས་བསམ་ནས། ང་ལ་ངལ་ངལ། གོ་ས་ན་རོ་སོ། ངལ་གསོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་བརྒྱབ། བརྒྱབ་པ་རེད། ངལ་གསོ་བརྒྱབ་པ་རེད། ནི་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་འདི་རྗེས་ལ་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ཡིན་ད། གའོ་ན་མ་གནམ་ས་ག་ན་རོ་གོ་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ། ད་འགྲེང་བུ་དེ་ས་དེ། གནམ་ས་སྒོ་ཕྱེ་བ་དེ་བ་དེ་ར། བ་དེ་ར། ས་ཏ་བཏགས་སྟ་ན་རོ་སྟོ་བ་སྟོ་ག་ས་སྟོབས། ལ་ཏ་བཏགས་ལྟ་དེ་ན་ལྡན། དའོ་ཀ་བཀའ། ལ་ས་ལས། ཁ་ག་ཁག་ད་བཏགས་དྲ་ག་ས་དྲག་པ་ས་པས། སྟོབས་ལྡན་དཀའ་ལས་ཁག་དྲགས་པས། ཁ་ན་རོ་ཁོ་ར་ང་རང་ག་ཞ་གི་གུ་གྱི་ལ་ཞབས་ཀྱུ་ལུ་ས་ལུས། ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས། ཡ་ན་རོ་ཡོ་ང་ས་ཡོངས། ར་ཟ་བཏགས་རཟ་ན་རོ་རཟོ་ག་ས་རྫོགས། ས་ད་ཟད་ད་འགྲེང་བུ་དེ། ཁོ་རང་གི་ལུས་སྟོབས་ཡོངས་རྫོགས་ཟད་དེ། གའོ་ཉ་གི་གུ་གཉི་ད་གཉིད། ཁ་ཞབས་ཀྱུ་ཁུ་ག་ཁུག་བའོ་ཞ་གི་གུ་ཞི་ན་བཞིན། ཐ་ཞབས་ཀྱུ་ཐུ། ག་ར་བཏགས་གྲ་ན་རོ་གྲོ་ང་ས་གྲོངས། གྲོངས། པ་ར་འགྲེང་བུ་རེ་ད་རེད། གཉིད་ཁུག་བཞིན་དུ་གྲོངས་པ་རེད། བསྟན་འཛིན་ལྷ་སྒྲོན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་སྤུ་གུ་གཞན་པ་ཚོ་ཀློག་གི་རེད་བ། ཁྱོད་ཚོ་ཡི་གེ་ལ་མིག་ལྟ་དགོས་རེད་ད། ཁྱོད་ཚོ་ལ་ཡི་གེ་མིག་ལྟ་བྱས་མཉམ་དུ་ཀློག་དགོས་རེད་ད། Silent reading ལབ་ད་སྐད་མ་རྒྱབ་བྱས་ཀློག་ཡ། བོད་སྐད་ལ་སྐད་མ་རྒྱབ་ནས་ཀློག་ཡ། དབྱིན་ཇི་སྐད་ལ་ག་ལབ་རེད། Silent reading། སྤུ་གུ་གཞན་པ་གིས་ཀློག་གི་རེད་བ། སྤུ་གུ་གཞན་པ་ཀློག་དུས་ཁྱོད་ཚོ་མཉམ་དུ་མ་ཀློག་ན་ཁྱོད་རང་ཚོ་གི་དུས་ཚོད་ག་རེ་རེད། དུས་ཚོད་འཕྲོ་བརླག་རེད་ད། དེ་ནས་དེའི་རྗེས་ལ་བསྟན་འཛིན་སྐལ་ལྡན་ཡིན་ད། བསྟན་འཛིན་སྐལ་ལྡན། བསྟན་འཛིན་སྐལ་ལྡན་ཀློག་ཡོད་རེད། ཀློག་ཡོད་མ་རེད། ཀློག་ང་ཀློག་ཡིན། ཨ་ལེ། ཨ་ནི་ད་བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་བསྟན་འཛིན་ཚེ་དཔག་ས་ཏ་ན་རོ་སྟོ་བ་ས་སྟོབས། ལ་ཏ་བཏགས་ལྟ་ན་ལྡན། ཀ་ཡ་བཏགས་ཀྱ་གི་གུ་ཀྱི། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ། ད་འགྲེང་བུ་དེ། སྟོབས་ལྡན་གྱི་ལུས་པོ་དེ། ར་གི་གུ་རི། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ། ཞབས་ཀྱུ་ཇུ་ད་རྒྱུ། ད་ཞབས་ཀྱུ་དུ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བསྒྱུར། པ་ད་ང་དང་། རི་རྒྱུ་དུ་གྱུར་པ་དང་། ག་ར་བཏགས་གྲ་ག་དྲག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ན་རྒྱུན། ཇ་ཞབས་ཀྱུ་ཇུ། པ་ན་རོ་པོ་ར་པོར། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བསྒྱུར། དྲག་རྒྱུན་ཆུ་བོར་གྱུར། མ་གི་གུ་མི་ག་མིག་ས་ཞབས་ཀྱུ་སུ་ང་སྲུང་། ཉ་གི་གུ་ཉི། ས་ལ་བཏགས་སླ། ད་ང་དང་། མིག་ཟུང་ཉི་ལ་དང་། ཉི་ཟླ་དང་། གའོ་ས་ས། ས་ག་བཏགས་སྒ་ར་སྒར། ད་ཞབས་ཀྱུ་དུ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་ར་བསྒྱུར། ས་སྒར་དུ་ གྱུར། ད་ལྡེམ་པོ་ལྡེ། ན་ས་ནས། བུ་ས་ཞབས་ཀྱུ་སུ་ང་བསུང་། མ་ཙ་ལྡེམ་པོ་ཙེ་ས་མཛེས། ས་ད་ཞབས་ཀྱུ་དུ་ག་སྡུག་ཏ་ད་བཏགས་ཏ་ན་ཏན། བ་འ་གི་གུ་བི། བ་འ་གི་གུ་བི། དེ་ནས་བཟུང་ཚེ་ཐུགས་དྲན་པས། བསྟན་འཛིན་ཚེ་དཔག་གིས་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་ད་ལྟ་ལྷག་འདུག་ཨ། འདི་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། གཅིག་འ་ཇ་གི་གུ་ཇི་ག་འཇིགས། ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན། ག་ས་ར་གསར། པ་ཞ་གི་གུ་ཞི་ག་ཤིས། ད་བ་ཞབས་ཀྱུ་བུ། ད་འོ་བ་ཞབས་ཀྱུ་བུ། ད་འོ་བ་ཞབས་ཀྱུ་བུ། བ་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་བརྙེས། པ། ཏ་འགྲེང་བུ་ཏེ། ན་གི་གུ་ནས། ས་ཏ་བཏགས་སྟ་ན་རོ་ཏོ་བ་སྟོབ། ཏོ་བ་ས་སྟོབས། ལ་ཏ་བཏགས་ལྟ་ན་ལྟན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ག་ཇ་འགྲེང་བུ་གྱེ་ས་གྱེས། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ད་ང་དང་། སྟོབས་ལྡན་གྱི་གཅེས་སྲོག་དང་། པ་ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ཏ་འགྲེང་བུ་ཏེ། པ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ན་སྒྲུན། པ། ཞ་གི་གུ་ཞི་ག་ཤིས། ར་འགྲེང་བུ་རེ་བཏགས་རི། འཇིགས་ཏེ་སྒྲུན་པ་ཞིག།